གནམ་འོག་གི་གསར་འགྱུར་ཚན་པས་གསར་འགྱུར་སྙན་སྒྲོན་མ་ཞུས་པའི་གོང་དུ། བོད་ཕྱི་ནང་གི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་12པའི་ཚེས་པ་23དང་། ཕྱི་ལོ་2020ལོའི་ཕྱི་ཟླ་2པའི་ཚེས་པ་16་རེས་གཟའ་ཉི་མ་རེད། ད་ཐེངས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུ་རྒྱུའི་ལེ་ཚན་ནང་། གྲོང་ཁྱེར་འདིའི་ཁུན་སི་ཞེས་པའི་ས་གནས་ཀྱི་མི་མང་དཔེ་མཛོད་ནང་། རྒྱ་ནག་གཞུང་ཚབ་ཁང་ནས་ལམ་སྟོན་བྱས་པ་ལྟར། བོད་ཀྱི་ལོ་རྒྱུས་འཁྱོག་བཤད་ཀྱི་འགྲེམས་སྟོན་པར་རིས་ཁྱབ་བསྒྲགས་བྱས་པར། བོད་ཀྱི་གཞོན་ནུ་ལྷན་ཚོགས་དང་། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་བཅས་ཀྱི་སྣེ་ཁྲིད་འོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་ས་གནས་ཚོགས་སྡེ་ཁག་གི་རྒྱུན་ལས་སོགས་བོད་མི་མང་པོ་མཉམ་ཞུགས་གནང་ཡོད་པ་མ་ཟད། ཟླ་བ་འདིའི་ཚེས་15ཉིན་ལས་འགུལ་དེ་དང་འབྲེལ་བའི་སྐོར་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ནས་ངོ་སྤྲོད་འདི་འདྲ་ཞིག་གནང་བྱུང་། ད་དེ་རིང་ང་རང་ཚོ་ཁུན་སི་མི་མང་དཔེ་མཛོད་ཁང་ཕྱི་ལོགས་ལ་ང་ཚོ་དེ་ལས་འགུལ་སྤེལ་གྱི་ཡོད་རེད། ཨ་ནི་ལས་འགུལ་སྤེལ་མཁན་དེ་ས་གནས་གཞོན་ནུ་རེད། ཨ་ནི་དེ་ནང་བཞིན་ཆུ་བཞི་སྒང་དྲུག་བྱས། USTC བྱས། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ང་ཚོ་ཐུན་མོང་གི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་རེད། ད་ཡིན་ནའི་ཡང་ང་ཚོ་དེ་སྐད་འབོད་ལས་འགུལ་དེ་ད་ཉི་མ་བཞི་པ་ཆགས་བསྡད་ཀྱི་ཡོད་རེད། ས་གནས་གཞོན་ནུ་ངོས་ནས་དེ་ཉི་མ་ཁ་ཤས་སྔོན་ནས་དུས་སུ་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ད་ང་ཚོ་སྤེལ་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ད་ལྟ་ཁུན་སི་དཔེ་མཛོད་ཁང་གི་ནང་ལོགས་ལ་ད་ལྟ་ཨེལ་མ་སི་སྡེ་ཚན་གྱི་ནང་ལོགས་ལ་འགྲེམས་སྟོན་བོད་ཐོག་ལ་འཁྱོག་བཤད་ཀྱི་འགྲེམས་སྟོན་འགྲོ་བསྡད་ཀྱི་ཡོད་རེད། འགྲེམས་སྟོན་དེ་རྒྱ་ནག་གཞུང་ཚབ་རང་གིས་ཨ་ནི་གོ་སྒྲིག་ཞུ་ཕྱོགས་ཅིག་རེད་ཤག་དེ་ཡིན་དུས་འདི་ལ་ད་ང་ཚོ་གི་ཁ་ཟེར་རེད། འགྲིག་གི་མེད་པ་དང་། འདི་ལ་ང་ཚོ་ངོ་རྒོལ་ཞུ་གི་ཡོད་རེད། ལས་འགུལ་སྤེལ་བ་དང་མཉམ་དུ་ང་ཚོས་ཀྱི་མཚན་རྟགས་བསྡུ་རུབ་ཅིག་ང་ཚོས་ཞུས་པ་རེད། མི་2500ལྷག་གི་མཚན་རྟགས་བརྒྱབ་པ་རེད། ཁ་སང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ནང་ལོགས་ལ་ཨ་ནི་ད་ལྟ་ཚོགས་པ་ཁག་རེད། བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གཙོས་པའི་ང་ཚང་མ་མཉམ་དུ་ཐུག་བྱས་ཨ་ནི་ཁུན་སི་སྤྱི་ཁྱབ་ཀྱི་ད་ཚོགས་གཞོན་ཐད་ཀར་ང་ཚོ་ཕ་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་གདན་ཞུ་བྱས་བྱས་ང་ཚོ་ཚོགས་འདུ་ཚོགས་པ་རེད། ཚོགས་འདུ་ཆུ་ཚོད་1དང་སྐར་མ་15ལྷག་ཙམ་ལ་ཚོགས་པ་རེད། ཚོགས་འདུ་འདིའི་ནང་ལོགས་ལ་ཨ་ནི་ག་རེ་བྱས་ནས་ང་ཚོ་འདི་འགྲེམས་སྟོན་འདི་འགྲིག་གི་མེད་པ། ལྷག་པར་དུ་བོད་ཀྱི་ཐོག་ལ་ཨ་ནི་འགྲེམས་སྟོན་ཅིག་བྱེད་དགོས་ན་ཨ་ནི་ཁུན་སི་ནང་ལོགས་ལ་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད། བོད་མི་ལ་འབྲེལ་བ་བྱེད་དགོས་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་འགྲེམས་སྟོན་ཁང་འདི་ནང་ལོགས་ལ་ཅིག་ཁོ་རང་ཚོས་འགྲེལ་བཤད་ལོག་པ་རྒྱག་ཡ་ལ་བོད་ནང་ལོགས་ལ་ཨ་ནི་རང་དབང་ཡོད་པ་དང་། བོད་ནང་ལོགས་ལ་བོད་མི་ཚོ་སྐྱིད་པོ་ཡོད་པ་དང་། བོད་ནང་ལོགས་ཤེས་ཡོན་གྱི་འདྲ་མཉམ་ཡོད་པ་དང་། བོད་ཀྱི་སྐད་ཡིག་བསླབ་ཀྱི་ཡོད་པ་དང་། དེ་འདྲའི་གི་ཨ་ནི་བདེན་པ་མ་ཡིན་པ་མང་པོ་ཞེ་པོ་ཅིག་པར་རྒྱག་ཡོད་རེད། དེ་ནང་བཞིན་པར་ནང་ལོགས་ལ་རྒྱ་མི་མང་པོ་ཞིག་ཡར་འཛོམས་བྱས་ཨ་ནི་བོད་ཆས་གོན་བྱས་དེ་འདྲའི་པར་དེ་འདྲ་རྒྱག་ཤག་དེ་ཡིན་དུས་དེ་རྩ་བ་རང་ནས་མ་འགྲིག་པ་ཆེད་དུ་ང་ཚོ་གིས་ཨ་ནི་ཁོ་རང་ཚོ་ལ་ཞུ་གཏུག་བྱས་པ་ཡིན། ང་ཚོ་གིས་སྙན་ཞུ་ཕུལ་བ་ཡིན། ང་ཚོ་མི་མང་མཚན་རྟགས་བསྡུ་རུབ་ཕུལ་རེད། འདི་ཚང་མ་བྱས་བྱས་ཁོ་རང་ཚོ་ངོས་ནས་དང་པོ་བཤད་ཡ་ལ་ཨ་ནི་ཅིག་འགྲེམས་སྟོན་འདི་སྟོན་མ་ཐུབ་པའི་རྣམ་པ་འདྲ་བོ་ཅིག་གསུང་གི་འདུག་སྟེ། ཡིན་ན་ཡང་ང་རང་ཚོ་ཆུ་ཚོད་1ལྷག་ཚོགས་འདུ་ཚོགས་བྱས་མཐའ་མ་དེ་ལ་ཁོ་རང་ཚོ་ཡང་བསྐྱར་ཕར་ཚོགས་གཙོ་འགྲམ་བཅར་བྱས་ཁོ་རང་ཚོ་འགན་འཛིན་ལྷན་ཚོགས་གྲོས་བསྡུར་བྱས་བྱས་ཨ་ནི་རྗེས་ནས་ཐག་ཆོད་ཀྱི་ཡིན་གསུང་གི་འདུག་ཡིན་ན་ཡང་འགྲེམས་སྟོན་འདི་མར་མ་སྟོན་བར་དུ་ལ་ང་ཚོའི་ངོས་ནས་མུ་མཐུད་ནས་ལས་འགུལ་སྤེལ་ཡ་ཡིན་པ་དེ་ང་ཚོ་ཁ་གསལ་པོ་ཞུ་བ་ཡིན། ནིའུ་ཡོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་བསྟན་འཛིན་སྒྲོལ་མ་ལགས་ནས་གསུངས་ན། ལ། ད་མི་མང་པོ་སླེབས་ཀྱི་འདུག་ང་ཚོ་ཉི་མ་དང་པོ་རྩིས་ཤིག་ང་ཚོ་དང་པོ་ཉི་མ་མི་20 30ཙམ་ཞིག་བྱས་པ་ལ་ཐེངས་འོང་འདི་ནང་བཞིན་ད་ཉི་མ་གཉིས་པ་དེ་ལ་འདི་ལས་མང་། ཉི་མ་གཉིས་པ་དེ་ལ་ཆར་པ་བརྒྱབ་ནས་བྱེད་སྐབས་ལ་ཡིན་ནའི་ཧང་དེ་མི་མང་རུ་འགྲོ་སོང་། ད་ཉི་མ་གསུམ་པ་ལ་ཡིན་ནའི་འདི་ལས་མང་ང་འགྲོ་ཆགས་ས། ད་རིང་ལྟ་ན་ལའིཀ་མི་150ཙམ་ཅིག་འདུག་མང་རུ་མང་རུ་འགྲོ་གི་འདུག་ཁོ་རང་ཚོ་གི་འདི་རྒྱ་མིའི་གཞུང་ཚབ་ཀྱི་འདི་ཆེད་བརྗོད་འདུག་ཁོ་རང་ཚོ་ལ་འདི་ག་འབྲེལ་བ་བྱས་འདི་གཙོས་འདི་གཞུང་ཚབ་ཁོ་རང་རང་ནས་སླེབས་ཀྱི་རེད་ཤག་འོ་ནི། ངོ་རྒོལ་ལས་འགུལ་བའི་མི་མང་ཁྲོད་དུ་མཉམ་ཞུགས་གནང་མཁན་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་ཆོས་སྒྲོན་ལགས་ནས་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ལས་འགུལ་ག་འདྲ་བྱུང་སོང་། ད་ད་རིང་ད་མི་མང་པོ་སླེབས་འདུག་བ་ལ། ཁ་སང་ཡིན་ནའི་ད་ད་རིང་ད་བསམ་ཚུལ་སོང་ཙང་མི་མང་པོ་སླེབས་འདུག་བ་ལ། ད་རིང་གཅིག་ཕར་འགྲོ་གཅིག་ཆོས་ཡིན་པའི་སྐད་ཆ་རེད་དེ། ད་ཡིན་ནའི་ཁོ་ཚོ་སྐད་ཆ་ད་ལྟ་གསལ་པོ་རང་བྱུང་ཡོད་ས་མ་རེད། Unfortunately, the library is supposed to be a place where people learn through education. Position. They want all points of views to be represented. And I said, well, if you went back to the civil rights movement and then you had a bunch of white people in blackface telling the story of black people, then is that all points of རྒྱ་ནག་ཧུའུ་པེ་ཞིང་ཆེན་ཝུ་ཧན་གྲོང་ཁྱེར་ནས་ཡིན་པའི་རྒྱ་རིགས་བུད་མེད་ཅིག་གིས་སྤྱི་ཚོགས་དྲ་ལམ་ཐོག་ཏོག་དབྱིབས་རིམས་ནད་དང་འབྲེལ་ནས་སྐད་ཆ་བཤད་པའི་བརྙན་ཐུང་དེ་བོད་སྐད་ཐོག་ཕབ་ནས་གཤམ་དུ་སྙན་སྒྲོན་ཞུ་རྒྱུ་ཡིན། 邪恶的社会，没有一个人可以自由发声，没有一个人，只有一个人自由发声，就是去警察局喝茶。 རྒྱ་རིགས་བུད་མེད་དེའི་སྐད་ཆ། ཝུ་ཧན་ནས་ཏོག་དབྱིབས་རིམས་ནད་དེ་འཆར་གཞི་ལྡན་པ་དང་ཐབས་ཇུས་ལྡན་པའི་ཐོག་ནས་ཁྱབ་གདལ་བཏང་བ་ཞིག་རེད། དེ་ནི་རྒྱ་ནག་གི་འགོ་ཁྲིད་ནང་ཁུལ་ཕན་ཚུན་རྡུང་རེས་བྱེད་པའི་འཐབ་རྩོད་དེའི་ནང་མི་མང་དཀྱུས་མའི་ཁྲོད་སྡུག་པོ་མྱོང་བཞིན་ཡོད། མི་སུ་གཅིག་ང་ཚོའི་ཉམ་ཐག་མི་མང་གི་བདེ་སྡུག་ལ་བསམ་བློ་གཏོང་གི་མེད། མི་མང་ལ་དངུལ་ཡོད་ན་ཡང་སྨན་དང་སྨན་ཁང་གི་མཐུན་རྐྱེན་རག་གི་མི་འདུག་བོད་རང་བཙན་དང་ཧོང་ཀོང་རང་བཙན། ཐའེ་ཝན་རང་བཙན་བཅས་ལ་རྒྱབ་སྐྱོར་ཞུ་གི་ཡོད། གུང་ཁྲན་ཏང་གི་གདུག་རྩུབ་ཀྱི་སྲིད་དབང་འོག་ནས་ཐར་བར་ཤོག་ལྐོག་ཟ་ཅན་གྱི་སྲིད་དབང་དང་དངངས་སྐྲག་ཆེ་བའི་སྤྱི་ཚོགས་དེ་ངས་ཐེར་འདོན་བྱ་རྒྱུ་ཡིན། ངས་ང་རང་བློས་གཏོང་བྱ་རྒྱུ་ཡིན། ཕ་མའི་ཆེད་དང་ཁྱིམ་ཚང་གི་ཆེད་དུ་རང་དབང་གི་སྒོ་ནས་འཚོ་བ་སྤྱོད་རྒྱུ་ཡོང་བ་ཤོག་ཟེར་ནས་འབོད་སྒྲ་སྒྲོག་གི་ཡོད། རྒྱ་ནག་དབུས་བརྙན་འཕྲིན་ཁང་གིས་བཤད་པའི་གསར་འགྱུར་ཡོངས་རྫོགས་རྫུན་མ་ཤ་སྟག་རེད། ངས་རང་ཉིད་ཀྱི་ཆེད་དུ་འབོད་སྒྲ་སྒྲོག་རྒྱུ་ཡིན། ཝུ་ཧན་གྱི་དོན་དུ་འབོད་སྒྲ་སྒྲོག་རྒྱུ་ཡིན། ངས་རྒྱ་ནག་གི་སྤུན་ཟླའི་དོན་དུ་འབོད་སྒྲ་སྒྲོག་རྒྱུ་ཡིན་ཅེས་འབོད་སྒྲ་བསྒྲགས་པའི་སྐད་ཆ་བཤད་ཡོད་པའི་གནས་ཚུལ་ཐོན་པ་རེད། ད་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་བཅར་འདྲི་ལེ་ཚན་ནང་ལོགས་ལ། བོད་དོན་འཐབ་རྩོད་པ་གཞོན་སྐྱེས་གཉིས་གདན་འདྲེན་ཞུས་པའི་ཐོག་ནས་ང་ཚོ་བཅར་འདྲི་ལེ་ཚན་དེ་འགོ་འཛུགས་ཞུ་གི་ཡོད། དེ་ནས་དང་པོ་དེ་བོད་རང་བཙན་འཐབ་རྩོད་པ་ཉི་མ་གཡུ་སྒྲོན་ལགས་ཆ་བཞག་པ་ཡིན་ན་ལྷ་ས་ནས་རེད། དེ་ནས་བོད་རང་བཙན་འཐབ་རྩོད་པ་སྒྲོལ་དཀར་ལགས་ཆ་བཞག་པ་ཡིན་ན་གླིང་ཚང་ནས་རེད། དེ་ནས་ཡིན་དུས་ཁོང་རྣམ་པ་གཉིས་ཆ་ལོ་རྒྱ་གར་ནང་གི་དེ་ནས་བོད་ཁྱིམ་གོ་པལ་པུར་སློབ་གྲྭ་ནས་ཐོན་བྱས། དེའི་རྗེས་ལ་ཡ་རྒྱ་གར་ནང་ལོགས་ལ་གཉིས་ཆ་ལོ་མཐོ་རིམ་སློབ་གྲྭ་ཐོན་པ་དང་། དེའི་རྗེས་ལ་རྒྱ་གར་ནང་ལོགས་ལ་བོད་དོན་སྒང་ལ་ལས་འགུལ་མང་པོ་ཅིག་སྤེལ། ཨ་རིའི་ནང་ལ་སླེབས་པའི་རྗེས་ལ་ཡིན་ན་ཡང་མུ་མཐུད་ནས་བོད་དོན་སྒང་ལ་ཡ་ལས་འགུལ་སྤེལ་གནང་བ་མ་ཚད། དེ་ནས་སྒྲོལ་དཀར་ལགས་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཡང་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་ཀྱི་དྲུང་ཆེ་གནང་བསྡད་ཀྱི་ཡོད་རེད། དེ་ནས་ཉི་མ་གཡུ་སྒྲོན་ལགས་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཀྱི་རྩིས་པ་གནང་བསྡད་ཀྱི་ཡོད་རེད་ཟེར་ནས་རྣམ་པ་ཚོ་ལ་ཡང་ངོ་སྤྲོད་བསྡུས་ཙམ་ཅིག་ཞུ་ཡ་ཡིན། ད་དེ་ནས་བཅར་འདྲི་ལེ་ཚན་དངོས་སུ་དབུ་འཛུགས་ཞུ་ཡ་ལ་ཡ་དང་པོ་དེ་ཉི་མ་གཡུ་སྒྲོན་ལགས་ལ་ཡ་ཞུ་ཡ་ལ་ཡ། ད་ལྟ་བར་དུ་ཁྱེད་རང་གིས་ད་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡང་དངོས་སུ་མདུན་ལ་ཐོན་མཁན་མི་ཐོན་མཁན་མང་པོ་ཅིག་ཡོད་རེད། དེའི་ནང་ནས་ད་ཁྱེད་རང་འདྲ་བོ་ཡིན་པ་ཡིན་ན་ཞེ་དྲག་གི་ལས་འགུལ་མང་པོ་ནང་ལ་མཉམ་ཞུགས་གནང་བ་མ་ཚད། ཨ་ནི་དམིགས་བསལ་གྱི་བོད་དོན་འཐབ་རྩོད་ཀྱི་ཐོག་ལ་རང་བཙན་གྱི་ཕྱོགས་ནས་ལངས་ནས་ལྟ་བ་འདི་བཟུང་དགོས་ཡ་གི་དམིགས་ཡུལ་གཙོ་བོ་ག་རེ་ཡིན་ན། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་འདི་ལ་ཨ་ནི་ཁྱེད་རང་གིས་སྐད་བཏང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐོག་མར་ད་ང་རང་ཆ་བཞག་ན་ཨ་ནི་སོ་སོ་བོད་ནས་སླེབས་རྒྱུ་གཅིག་བྱས། ང་རང་ཚོ་བོད་ཀྱི་གནས་སྟངས་འདི་ཧ་གོ། ད་ག་ནང་བཞིན་སློབ་གྲྭ་ལ་ད་ག་ནང་བཞིན་དེ་བཙན་བྱོལ་ནང་སློབ་གྲྭ་ཕྱིན་ཚར་བའི་རྗེས་ལ་མཐོ་སློབ་ལ་འགྲོ་དུས་ཙམ་པ་ཐོག་མར་ང་རང་ཚོ་གི་ཨ་ནི་སྤྱི་ཚོགས་ནང་ལ་གོམ་པ་སྤོས། ང་རང་ཚོ་གི་ད་ལྟ་ག་ལབ་དགོས་རེད། རྒྱལ་སྤྱིའི་སྒང་ལ་བོད་ཀྱི་གནས་སྟངས་དེ་འདྲས་ཀྱི་ཐོག་ལ་ལས་འགུལ་རབ་དང་རིམ་པ་སྤེལ་ཡ་དེ་ཚང་མ་གོ་སྐབས་དེ་ང་ཚོ་ས་གནས་གཞོན་ནུ་ཅིག་རྒྱུན་ལས་བྱས་ནས་དེའི་བརྒྱུད་རིམ་ནང་ལ་ཨ་འདྲས་ང་རང་ཚོ་བོད་ཀྱི་གནས་སྟངས། བོད་ནང་ལ་བོད་མི་ཚང་མ་དཀའ་ངལ་མྱངས་དང་མྱངས་བཞིན་པ། ད་ག་ནང་བཞིན་ང་རང་ཚོའི་ངོས་ནས་ག་རེ་བྱེད་དགོས་མེད་དང་དེ་ཚོའི་སྒང་ལ་གཙོ་བོ་ལས་འགུལ་གཙོ་བོ་སྤེལ་མཁན་དེ་ས་གནས་གཞོན་ནུ་ཆགས་ཀྱི་འདུག་ར། འདིའི་སྐབས་སུ་ང་རང་འདིའི་བརྒྱུད་རིམ་ནང་ནས་ཨ་ནི་མཉམ་ཞུགས་བྱས་པ་དང་དེའི་ལས་འགུལ་མང་པོ་ཅིག་སྤེལ་ནས་ང་རང་ཚོ་དགྲ་དགའ་གཉེན་སྡུག་ག་ཅིག་དེ་འདྲའི་མི་མང་དེ་ཚོ་ལ་ཨ་ནི་དེ་འདྲའི་གི་གོ་བརྡ་སྤྲད་ཐུབ་པ་དེ་འདྲ་ཡིན་དུས། དེའི་ཐོག་ནས་ངས་ཀྱིས་ག་རེ་མཐོང་སོང་ན། ང་ཚོ་གཙོ་བོ་གཞོན་ནུ་གི་ཅིག་ལྟ་བ་དེ་རང་བཙན་རེད་བ། འདིའི་ཐོག་ནས་ང་རང་ཚོ་གི་སོ་སོའི་རྒྱལ་ཁབ་ལ་ཕན་ནུས་ཐོན་ཡ་དེ་ད་ག་རང་ནས་རེད་འདུག་བསམ་གྱི་འདུག་ར། དེ་བྱས་ཙང་ང་ཨ་ནི་རང་བཙན་གྱི་ལྟ་བ་བྱས་ནས་ཨ་ནི་དེ་འདྲ་བྱས་ལས་འགུལ་དང་མཉམ་ཞུགས་མང་པོ་ནང་བྱེད་ཀྱི་ཡོད། ལགས་སོ། དེ་ནས་ད་ལྟ་སྒྲོལ་དཀར་ལགས་ལ་ཡ་དེ་ནང་བཞིན་རེད། སྤྱིར་བཏང་བོད་དོན་འཐབ་རྩོད་ཐོག་ལ་ཡ་བསམ་ཚུལ་ཁ་ཁ་ཤས་བྱུང་གི་ཡོད་རེད། ཡིན་ནའི་ཤུགས་ཆེ་ཤོས་འདྲ་བོ་དེ་ཁྱེད་རང་གིས་དེ་ནས་བོད་རང་བཙན་སྒང་ལ་ཡ་ད་རིམ་པ་མང་པོ་ཅིག་ལ་ཡ་ལས་འགུལ་སྤེལ་བ་དང་དམིགས་བསལ་གྱི་ལྟ་བ་ལངས་ཕྱོགས་དེ་འདྲ་ཞིག་བཟུང་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་རེ་ཟེར་ཡོད། ཐོག་མ་དེ་བློ་དགའ་ལགས་ཀྱིས་ཨ་ནི་ང་རང་གཉིས་དེ་གནམ་ལོ་གསར་འགྱུར་ལ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོ་གཞོན་སྐྱེས་གཅིག་གིས་བོད་རང་བཙན་གྱི་ལྟ་བ་འཁྱེར་དགོས་རྒྱུ་མཚན་གཙོ་བོ་ད་ང་རང་ཚོ་ཆ་བཞག་ན་རྒྱུ་མཚན་གཙོ་བོ་གཉིས་ཡོད། ཐོག་མར་དེ་ལ་ཡ་གསལ་བོའི་ཐོག་ལ་ངེས་གཏན་བཤད་ཡ་གཅིག་ལ་ང་ཚོའི་སྤྱི་ཚོགས་ཀྱི་འགྲོ་སྟངས་དང་བལྟས་པ་ལ་ཨ་ནི་ང་ཚོའི་གི་ཞུ་ཡ་གཅིག་ལ་ཡ་ང་ཚོའི་བོད་རང་བཙན་ལྟ་བ་ཟེར་ཡ་འདི་ཨ་ནི་ ང་ཚོའི་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་ལ་ཁ་གཏད་རྩ་བ་ཉིད་ནས་མ་རེད། ང་ཚོས་ཀྱི་བོད་རང་བཙན་གྱི་ལྟ་བ་ཟིན་དགོས་གཙོ་བོ་གཅིག་དེ། དགྲ་རྒྱ་བོ་ལ་ཡིད་ཆེས་མེད་པ། ཁོང་ཚོས་ཀྱི་བཙན་གནོན་དང་གདུག་རྩུབ་འོག་ལ་ང་ཚོ་རྩ་བ་ཉིད་ནས་བསྡད་ཐུབ་ས་མི་འདུག་བསྡད་ཐུབ་ས་མ་རེད་བསམ་ཡ་དེ་གཅིག་ཡིན། གཉིས་པ་དེ་ལ་ཡ། ང་ཚོའི་མི་རབས་ཀྱིས་ཨ་ནི་རང་བཙན་རྩོད་ནས་རང་བཙན་ཐོབ་ཀྱི་མེད་པ་ཡིན་པ་ཡིན་ནའི། ཨ་ནི་ང་ཚོའི་རྗེས་མ་གི་མི་རབས་དེ་ལ་རང་བཙན་གྱི་ལམ་ཁ་སྤྲོད་དགོས་ཡ། ཁོང་ཚོ་ལ་རང་བཙན་ཐོབ་པ་གི་རེ་བ་སྤྲད་དགོས་ཡ་དེ་ང་ཚོའི་ལས་འགན་མཐོང་དགོས། བྱས་ཙང་ངས་ད་རང་བཙན་རྩོད་ཡ་གི་གཙོ་བོ་རྒྱུ་མཚན་གཉིས་དེ་འདྲ་འགྲོ་བཞིན་ཡིན། ལགས་སོ། ཐུགས་རྗེ་གནང་། དེ་ནས་སྒྲོལ་དཀར་ལགས་ལ་ཡ་མུ་མཐུད་ནས་དྲི་བ་ཞུ་ཡ་ལ་ཡ། ད་ལྟ་བོད་རང་བཙན་འཐབ་རྩོད་ཀྱི་ལས་རིམ་འདི་ནང་ལོགས་ལ་ཡ། རྡ་རམ་ས་ལ་རྟེན་གཞི་བྱས་པའི་བོད་གཞུང་འདི་གལ་ཆེན་པོ་ག་འདྲ་ཡིན་པ་གཟིགས་ཀྱི་ཡོད་ན། རེད། ད་ང་རང་ཚོ་བོད་རང་བཙན་གྱི་འཐབ་རྩོད་ནང་ལ་ཡ་ཨ་ནི་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་དེ་ཧ་ཅང་གལ་ཆེན་པོ་མཐོང་གི་ཡོད། ང་རང་ངོས་ནས། ཡིན་པ་ཡིན་ནའི་དེ་ལས་གལ་ཆེ་བ་དེ་ཨ་ནི་གཞིས་ལུས་རྒྱལ་གཅེས་མི་མང་མཐོང་གི་ཡོད། ང་རང་ཚོ་གི་བོད་རང་བཙན་གྱི་ཆེད་དུ་ཨ་ནི་ང་རང་ཚོ་གཞུང་གི་ཅིག་དམིགས་བསལ་གྱི་ལས་འགུལ་སྤེལ་མ་ཐུབ་ནས། ཨ་ནི་དོན་དཔེ་ནས་འགྲུབ་མེད་པ་ཡིན་པ་ཡིན་ནའི། ཨ་ནི་རང་བཙན་གྱི་འཐབ་རྩོད་བྱེད་མཁན། རང་བཙན་གྱི་ལས་འགུལ་སྤེལ་མཁན་ལ་བར་ཆད་གཏོང་མཁན་མ་རེད་བསམ་གྱི་ཡོད། གཙོ་བོ་གཅིག་གཉིས་ནས། ང་ཚོའི་བོད་ཀྱི་བདེན་མཐའ་གསལ་ཡ་དེ་ལ་ཨ་ནི་གཙོ་བོ་དེ་བོད་རང་བཙན་སླར་གསོ་བྱས་དེ་རེད། བོད་རང་གི་བདེན་མཐའ་གསལ་ཡ་དེ་བོད་རང་བཙན་ཐོབ་ན་ང་ཚོ་བདེན་མཐའ་གསལ་བོ་རེད། ང་ཚོས་ཀྱི་དབུ་མའི་ལམ་ཞིག་རག་པ་ཡིན་ནའི་དབུ་མའི་ལམ་རག་ན་རང་སྲིད་རང་སྐྱོང་ཅིག་རག་གོ་རེད། རང་སྲིད་རང་སྐྱོང་དེ་ལ་བོད་བདེན་མཐའ་གསལ་གོ་མ་རེད། བྱས་ཙང་ང་རང་ཚོ་བོད་ཀྱི་རང་བཙན་རྩོད་ནས་བོད་ཀྱི་བདེན་མཐའ་གསལ་བའི་ཐབས་ཤེས་དེ་རེད། ཡིན་པས་ན་ང་རང་ཚོ་གི་བྱ་བ་གང་འདྲ་བྱེད་པ་ཡིན་ནའི། ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་འདྲ། ང་དང་ང་གཙོས་པའི་བོད་མི་སྤྱི་ཡོངས་འགན་རེ་རེ་གི་འགན་ག་རེ་ཡོད་ལབ་ན། ང་ཚོའི་གི་ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་ཆེད་དུ་ཨ་ནི་རང་ལུས་མེར་སྲེག་བཏང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོའི་གི་ཨ་ནི་བློས་གཏོང་ཚེ་སྲོག་བློས་གཏོང་བྱས་བཞག་རྒྱུ་དེ་ལ་ཨ་ནི་ལས་རྒྱུ་འབྲས་མ་འགྲོ་བའི་ལས་ཀ་བྱེད་ན་ང་ཚོ་ལས་དང་མ་རེད། ངོ་དེ་འདྲ་བྱུང་སོང་། ལགས་སོ། བྱས་ན། དེ་ནས་ད་ལྟ་ཉི་མ་གཡུ་སྒྲོན་ལགས་ལ་ཡ་བཀའ་འདྲི་ཞུ་ཡ་ལ་ཡ། ད་དེ་རིང་སང་ཉིན་འཛམ་བུ་གླིང་སྒང་ལ་ཡ་གནས་ཚུལ་གལ་ཆེ་ཤོས་དེ་ད་རྒྱ་ནག་གི་ཏོག་དབྱིབས་ཀྱི་ནད་དུག་དང་འབྲེལ་བའི་གནས་ཚུལ་དེ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས། དེའི་བརྒྱུད་རིམ་ནང་བལྟས་བསྡད་དུས་སྒང་ལ་ཡ་རྒྱ་ནག་ནས་རྒྱ་ནག་གཞུང་དང་རྐྱང་རྐྱང་རེད། ད་རྒྱ་ནག་མི་མང་གི་ཐོག་ནས་ཀྱི་ཀུན་སྤྱོད་དེ་དེ་རིང་སང་ཉིན་ད་སོ་སོ་ལ་ན་ཚ་ཡོད་པ་དེ་མི་ལ་འགོས་བཅུག་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་མང་པོ་ཅིག་བྱེད་ཡོང་དུས་སྒང་ལ་རྒྱ་ནག་གཞུང་དང་རྒྱ་ནག་མི་མང་གི་ཀུན་སྤྱོད་དེ་ད་འཛམ་བུ་གླིང་ནང་ལ་སེམས་ཤུགས་ཆག་པ་རེད། དེ་འདྲ་ཡིན་དུས་ཁྱེད་རང་ལ་དེའི་སྒང་ལ་ཡ་གཟིགས་ཚུལ་ག་རེ་ཡོད། ཐོག་མར་ད་ང་རང་ཚོ་ནང་པ་ཅིག་ཡིན་པ་དང་ཨ་ནི་ང་རང་ཚོ་ད་ག་རེ་རེད། སྐྱེ་བ་ཕྱི་མ་ལ་ངོས་ལེན་བྱེད་མཁན་ཡིན་པའི་གི་བོད་མི་རིགས་ཀྱི་དེ་འདྲའི་བྱང་ཆུབ་སེམས་དཔའ་ཡོད་མཁན་ཅིག་ཡིན་དུས་དེ་འདྲའི་ནད་གཞི་དེ་འདྲའི་བྱུང་བ་མཐོང་དུས་དངོས་གནས་སེམས་སྐྱོ་སྣང་སྐྱེ་གི་འདུག་དེ་འདྲའི་ནད་གཞི་འདྲ་བྱུང་དུས་སྙིང་རྗེ་གི་འདུག་ར། ཨ་ནི་ཕྱོགས་གཞན་ཅིག་ནས་ལྟ་དུས་ཙམ་པ་ཁོང་ཚོ་ང་ཚོ་གི་ཟླ་བོ་ཅིག་རེད་ར། ཁོ་རང་ཚོ་ཡི་དེ་འདྲའི་བྱུང་ཡ་དེ་ང་ནི་ཁོང་ཚོ་ལ་ལས་རྒྱུ་འབྲས་འཁོར་རེད་བསམ་གི་འདུག་ར། གཅིག་ནས། གཉིས་ནས་ག་རེ་བསམ་གི་འདུག་ལབ་ན། ཁོ་རང་ཚོའི་ནང་ལོགས་ལ་སྤྱིར་བཏང་མི་མང་དེ་ཚོ་ལ་ད་ཁག་ཡོད་མ་རེད། རྒྱ་མི་གཞུང་འདི་ག་འདྲས་ཀྱི་གདུག་རྩུབ་ཅིག་ཡིན་པ་ད་ལྟ་ང་ཚོའི་ནད་གཞི་འདིའི་རྐྱེན་ནས་འཛམ་བུ་གླིང་གིས་ཧ་གོ་ཐུབ་བོ། ཁོང་ཚོ་མི་འཛམ་བུ་གླིང་གི་མི་ཚང་མས་འདི་འདྲ་ལྟ་སྡོད་དུས་ཁོ་རང་ཚོའི་རྒྱལ་ཁབ་ཆུང་ཆུང་ནང་ནད་གཞི་འདི་འདྲ་ཞིག་བྱུང་དུས་མི་སོ་སོ་ཕ་མ་དང་ཕ་མ་ནང་མི་འདི་འདྲ་ཞིག་ན་དུས་ཙམ་པ་ཁོང་ཚོས་འདི་སྐྱབས་ཡས་ཀྱི་ཕྱིའི་འཛམ་བུ་གླིང་གི་མཐུན་རྐྱེན་རོགས་རམ་བྱེད་ཡས་ཀྱི་ལྷག་ཁོ་རང་ཚོ་ཕར་ཚུར་བཀོད་རེས་བྱས། སྨན་ཁང་ལ་ཡ་གཉེར་བའི་ཆེད་དུ་བཅུག་ནས་མར་ནང་མི་དེ་ལོག་ཡ་མེད་པ་བཟོས་ནས་ཁོ་ཚོས་ཀྱི་ནང་ལོགས་ལ་ཉི་མ་ཉི་མ་བཞག་ནས་ཁོ་ཚོས་ཀྱི་ནང་ལོགས་ལ་བསད་ཀྱི་ཡོད་ན་རེད། ཁ་ཤས་ནི་མཐོང་ཡ་མེད། ད་ནང་ལོགས་བོད་ནང་ད་ག་རེ་རྒྱ་མི་ཁྱོད་རང་ཚོའི་དེ་ཝུ་ཧན་ས་ཆ་ལ་ཡོད་རྒྱུ་མི་ད་ན་ནས་སྨན་ཁང་ལ་འགྲོ་ཡ་གི་ད་འཇིགས་སྣང་འདི་འདྲ་སྐྱེ་ཡ་གི་གནས་སྟངས་ཅིག་བཟོས་བཞག་པ་རེད། ཡར་སྨན་ཁང་ལ་ཡར་འགྲོ་ན་མར་ཐོན་ཐུབ་ཡོད་ན་ཐོན་ཐུབ་མ་རེད། གསོན་པོ་ལུས་ཐུབ་མེད་པ་དེ་ཁོ་རང་ཚོས་ཧ་གོ་ནས་ད་གམ་ཚིག་ནང་ལོགས་འགྲོ་ཡ་གི་ཁོ་ཚོ་ལ་ཞེད་སྣང་སྐྱེ་དུས་དེ་རྒྱ་མི་གཞུང་གིས་ད་གམ་ཚིག་ཁོ་ཚོ་ལ། མི་ངན་རེ་ངོ་རེ་ལ་གདུག་རྩུབ་བཏང་གི་ཡོད་དེ་གསལ་པོ་ཅིག་མཐོང་གི་རེད། ད་ནང་བཞིན་ཁ་སང་ནང་ད་ལྟ་རྒྱ་མིའི་རྒྱལ་ནང་ལ་ཝུ་ཧན་ཡོད་པའི་རྨོ་མོ་ཨ་ཅག་རྒྱ་མི་གི་མི་སེར་ཅིག་གིས་དེ་འདྲས་ང་ཚོའི་དྲ་རྒྱ་ལ་སྤེལ་སོང་། ད་ཁོ་རང་ཚོ་ད་མ་རྒྱ་མིའི་གཞུང་གིས་གདུག་རྩུབ་བཏང་གི་ཡོད་ཙང་ཀྱིས་ཁོ་རང་ཚོའི་ས་ཆ་ད་སོ་སོའི་གི་རྒྱལ་ཁབ་ལ་ད་ཁ་ཚུམ་བསྡད་ཐུབ་མི་འདུག་རྒྱ་མིའི་གཞུང་གིས་དེ་འདྲས་ཀྱི་སྡུག་པོ་བཏང་གི་འདུག་ང་ཚོ་དེའི་ནད་གཞི་དེའི་ཐོག་ནས་ཁོ་རང་ཚོ་མི་མང་ཡང་བྱས་ནས་ད་ང་རང་ཚོ་ཐའེ་ཝན་དང་བོད་པ་དང་ཨ་ནི་ཡུ་གུར་དང་དེ་ཚོ་གི་ལུང་པ་རང་བཙན་རྩོད་མཁན་ཚང་མ་ལ་རྒྱབ་སྐྱོར་ཡོད། ད་གཞི་ནས་ད་ཁོང་ཚོ་གི་མི་མང་ཅིག་གིས་ད་ལུང་པ་གཞུང་གི་གནོན་ཤུགས་དང་གདུག་རྩུབ་ག་འདྲ་ཡོད་དེ་ཚོར་ནས་ད་གཞི་ནས་ཁོང་ཚོ་གིས་ཡ་ད་འཛམ་བུ་གླིང་ནང་ལངས་ཡོང་གི་ད་འདི་ང་ག་རེ་ཡག་པོ་མཐོང་ན་རྐྱེན་ཆུང་ཆུང་ཅིག་གིས་ང་རང་ཚོ་ད་འཛམ་བུ་གླིང་འདི་ལ་རྒྱ་མི་གཞུང་འདི་ག་འདྲ་གདུག་རྩུབ་ཡོད་པ་སྟོན་གྱི་རེད། ད་ཡིན་ན་ཡང་ང་རང་ཚོ་ནང་པ་ཅིག་ཡོང་ནས་ཕྱིས་མ་འོངས་པར་འཛམ་བུ་གླིང་འདི་ནང་ནད་གཞི་དེ་འདྲ་ཅིག་མ་ཡོང་བ་དང་། ད་ག་ནང་བཞིན་སྲོག་ཆགས་འབུ་སྲིན་རིགས་ཚང་མ་ལ་དེ་འདྲའི་གི་གདུག་རྩུབ་ཀྱི་བཏང་མཁན་གྱི་ད་དེ་འདྲའི་མ་ཡོང་བའི་གི་ངོ་སེམས་གཏིང་ནས་སྨོན་ལམ་ཅིག་རྒྱག་གི་ཡོད་ར། དེ་འདྲ་ཞིག་ཡིན། ཐུགས་རྗེ་གནང་། ད་དེ་ནས་སྒྲོལ་དཀར་ལགས་ལ་ཡ་བསྐྱར་དུ་དྲི་བ་ཞིག་ཞུ་ཡ་ལ་ཡ། ད་ད་ལྟ་ཨ་མེ་རི་ཁའི་ནིའུ་ཡོག་གྲོང་ཁྱེར་གྱི་ཁྱབ་ཁོངས་ཁུ་ཨིན་སི་གི་ས་གནས་ཀྱི་ཕྱོགས་ལ་ཡ་མི་མང་གི་དཔེ་མཛོད། མི་མང་གི་མཉམ་སྤྱོད་བྱེད་པའི་དཔེ་མཛོད་ནང་ལོགས་ལ་ཡ། རྒྱ་ནག་གཞུང་གི་གཞུང་ཚབ་ཀྱི་དེ་ནི་བཀོད་ཇུས་འོག་ལ་ཡ་བོད་ཀྱི་ལོ་རྒྱུས་འཁྱོག་བཤད་ཀྱི་འགྲེམས་སྟོན་གྱི་ལས་འགུལ་ཅིག་སྤེལ་བ་དེ་ལ་ཡ་ཁྱེད་རང་སེམས་ཚོར་ག་རེ་བྱུང་སོང་། རེད། ད་ལྟ་ཉེ་ཆར་ད་ང་རང་ཚོ་ཁུན་སི་དཔེ་མཛོད་ཁང་ནང་ལ་ཡ་ད་དྲིལ་བསྒྲགས་རྒྱ་མི་གིས་ད་བོད་ཀྱི་སྐོར་ལ་ཆོས་དད་རང་མོས་མེད་ཡ། ཨ་ནི་བོད་པའི་ཕྲུ་གུ་སློབ་སྦྱོང་བྱེད་ཡ་གོ་སྐབས་མི་འདུག་སྐད་ཡིག་སྦྱང་ཡ་གི་གོ་སྐབས་མི་འདུག་ད་ནང་བཞིན་གྱི་ད་བོད་མི་སྤྱི་ཡོངས་ཀྱི་དགའ་དགའ་སྐྱིད་སྐྱིད་བྱས་ནས་བསྡད་ཡ་གི་འཚོ་བ་བསྐྲུན་ཡོད་རེད་ད་དུ་སྟོན་ཡོད་རེད། དྲིལ་བསྒྲགས་དེ་འདྲ་ཞིག་སྤེལ་དུས་ཙམ་པ་དངོས་གནས་འདི་དྲིལ་བསྒྲགས་འདི་དམིགས་བསལ་གྱི་ང་ཚོའི་རང་དབང་ལུང་པ་ཨ་རི་ད་ག་ནང་བཞིན་གྱི་ཨ་ནི་མི་མང་གིས་བཟོས་བཞག་རྒྱུ་དཔེ་མཛོད། འདི་དཔེ་མཛོད་འདི་བཟོ་ཡ་འདི་ཁྲལ་འདི་ང་རང་ཚོ་ལ་སྤྲད་རྒྱུ་རེད། ང་ཚོའི་ནིའུ་ཡོག་ནང་ལོགས་ཡིན་ནའི་བོད་པ་སྟོང་ཕྲག་12་13་ཡོད་ལབ་པ་ར། ད་དེ་རིགས་ཚང་མ་གིས་སོ་སོ་ཁྲལ་སྤྲད་ནས་འདི་ནང་ལ་མཉམ་ཞུགས་བྱས་ཡོད་རེད། དེ་འདྲའི་ཅིག་ནང་ལ་དེ་ད་དྲིལ་བསྒྲགས་དེ་འདྲ་ཞིག་སྤེལ་ཁོང་ཚོས་ཀྱིས་དེ་འདྲ་བྱེད་དུས་ཙམ་པ་ང་རང་བཞིན་གྱིས་དྲང་པོ་ཤོད་བློ་འཚབ་ཆེན་པོ་བྱུང་སོང་། ཚོར་བ་མ་འདྲ་ཧང་སངས་ནས་ད་རང་དབང་ལུང་པ་གཅིག་ལ་ང་ཚོས་སོ་སོའི་དངུལ་སྤྲད་ནས་བཟོ་རྒྱུ་གི་འགྲེམས་སྟོན་དེ་འདྲའི་ཅིག་ནང་ཁོང་ཚོས་འགྲེམས་སྟོན་དེ་འདྲ་བྱེད་ཐུབ་ན་ང་ཚོ་བོད་ནང་གི་གནས་སྟངས་ག་འདྲ་ཡོད་རེད། ད་དེ་ཚབས་ཆེན་པོ་རེད། གཉིས་ནས་རྒྱ་ནག་དེ་གི་དངུལ་གྱི་འོག་ལ་ད་ཁོང་ཚོའི་དངུལ་འོག་ལ་ལུང་པ་མང་པོ་ཅིག་འགྲོ་གི་རེད། ད་ད་ལྟ་ཡིན་ནའི་ད་ཨ་རིའི་བྱེད་སྟངས་དེ་འདྲ་ཡིན་ན་ང་ཡི་སེམས་ནང་ལ་ཨ་རི་ཡིན་ནའི་འདིའི་འོག་ལ་ཚུད་ཡོད་འདུག་བསམ་ནས་ཞིག་གོ་གོ་འོག་ལ། དེ། ད་གང་ལྟར་ཨ་རིའི་ཚོད་ནས་འདྲ། རྒྱ་ནག་དམར་གཞུང་གི་འཆར་གཞི་སྡུག་ཤོས་ནས་སྡུག་ཤོས་ཆུང་ཤོས་ནས་ཆུང་ཤོས་དེ་གང་ཟག་ཚད་ནས་གང་ལྟར་བོད་དེ་རྩ་མེད་བཟོ་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་གཅིག་ལ་བོད་ནང་ལ་གནས་ཚུལ་གང་འདྲའི་སྐྱོ་བོ་བྱུང་ནས་ང་ཚོའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་ད་ག་ནང་བཞིན་གཞིས་ལུས་སྤུན་ཟླ་ཚོ་དཀའ་ལས་སྲོག་དང་ཚང་མ་བློས་བཏང་ནས་དཀའ་ལས་བརྒྱབ་ནས་བོད་དེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ང་རང་ཚོ་རང་དབང་རྒྱལ་ཁབ་ནང་སུ་གཅིག་གིས་ཁྱེད་རང་དེ་རིང་སྐད་འབོད་རྒྱབ་ཕ་གིར་བྱེད་ལ་སུ་གཅིག་རང་ལག་པ་འཆང་འཆང་བྱས་ཡོད་མ་རེད། དེ་འདྲའི་གི་ལུང་པ་ལ་ད་དུང་ང་ཚོ་བོད་མི་མ་ལངས་ན་དངོས་གནས་བློ་ཕམ་དགོས་ཡ་རེད། ང་འདྲ་བོ་ཡིན་ནའི་ཁ་ཚ་དང་པོ་མཐོང་དང་དངོས་གནས་ང་ནི་ག་ལོར་སེམས་པ་དཔེ་སྐྱོ་སོང་བཅུ་གསུམ། ད་ང་ཚོ་བོད་དེ་ག་བ་སླེབས་འདུག་བོད་མི་ཚོ་དཔེ་ཆ་བཞག་ན་དཔེ་མཛོད་ཁང་དེ་ད་ག་ད་ག་མ་རེད། ང་རང་ཚོ་འདིར་ཡོང་རྒྱུ་ཕྱི་རྒྱལ་ནང་ཡོང་རྒྱུ་གི་ཕ་མ་དེ་ཚོ་ཚང་མ་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་དུས་ཙམ་པ་འགྲོ་ས་དེ་ཕྲུ་གུ་དཔེ་མཛོད་ཁང་ལ་རང་སྦྱོང་བྱེད་ས་དང་ཚང་མ་དཔེ་མཛོད་ཁང་རེད། དེ་ནས་བཟུང་ང་ཚོའི་གི་ཕ་མ་འདྲ་མིན་སྣ་ཚོགས་རེད། ཁ་ཤས་ཀྱིས་བོད་ཐོག་ལ་བསླབ་བྱ་རྒྱག་རེད། ཁ་ཤས་རྒྱག་གི་མ་རེད། ཁོང་ཚོའི་གི་སློབ་སྦྱོང་རག་ས་དེ་དཔེ་མཛོད་ཁང་དེ་རེད། ད་དེ་འདྲས་ཀྱི་འགྲེམས་སྟོན་བྱེད་ས་དེ་ནང་ལ་ཁྱོད་རང་འཛུལ་ཐུབ་པ་ངོས་ལེན་བྱེད་ཐུབ་ཡོད་ན་ཧང་སང་ཡ་རེད། བྱས་ཙང་གི་ང་ཚོ་ད་ལྟ་ཡིན་ནའི་ང་རང་ཚོ་ཚོགས་པ། གཞོན་ནུ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། སྤྱི་མཐུན་ཚོགས་པ། ཆུ་བཞི་སྒང་དྲུག་ང་ཚོའི་ཚོགས་པ་བཞི་གི་སྤྱི་ཡོངས་ཐོག་ནས་ཨ་ནི་ད་དེ་ལ་གང་ལྟར་ཁོང་ཚོས་ཀྱི་ཕ་གིའི་འགྲེམས་སྟོན་བྱེད་རྒྱུ་དེ་ངེས་པར་དུ་བཀག་དགོས་ཡོད། ར། དེ་བཀག་བཀག་བཀག་ད་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་རབ་དང་རིམ་པ་བྱེད་ཀྱི་ཡིན། ལས་འགུལ་ག་རེ་སྤེལ་དགོས་བྱུང་ནའི་སྤེལ་གྱི་ཡིན། དུ་བྱས་ཡོད་རེད། དེ་ལ་ཨ་ནི་ང་རྒྱལ་སྤྱིའི་མི་མང་ཡོངས་ལ་ཡང་ནིའུ་ཡོག་དང་ནིའུ་ཇར་སི་བཞུགས་མཁན་ཚང་མ་ལ་རེ་བ་ཞུ་ཡ་ལ། ལས་འགུལ་ང་ཚོས་སྣེ་ཁྲིད་ཀྱི་ཡིན། ང་ཚོས་བློས་གཏོང་བྱེད་ཀྱི་ཡིན། ཁྱོད་རང་ཚོས་དངོས་གནས་ང་རང་ཚོ་རྒྱབ་སྐྱོར་བྱས་ནས་བོད་ཀྱི་བདེན་མཐའ་གསལ་ཏེ་བོད་འདི་བོད་མི་ཚང་མའི་རེད། བོད་བདག་པོ་བོད་མི་ཡིན་ལབ་པ་ཙམ་གྱིས་མེད་པ་བྱས་ཨ་ནི་བོད་འདི་དངོས་གནས་བོད་སླར་གསོ་བོད་རྒྱལ་ཁབ་འདི་སླར་གསོ་བྱས་བོད་རང་བཙན་སླར་གསོ་བྱས་ལ་ང་ཚོ་བོད་མི་ཚང་མ་ད་དུས་ཚོད་སླེབས་ཤག་གཉིད་སད་ཤོག་དངོས་གནས་དཀའ་ངལ་ག་བ་བསྐྱོན་ཡ་ནི་དཀའ་ངལ་གྱི་དུས་ཚོད་རེད་ཤག་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ད་དེ་ནས་ཉི་མ་གཡུ་སྒྲོན་ལགས་ལ་ཡ་དྲི་བ་ཅིག་ཞུ་ཡ་ལ་ཡ། དེ་ནས་ད་ལྟ་བོད་རང་བཙན་གྱི་འཐབ་རྩོད་དེ་མི་རབས་འདི་ཙམ་མ་ཡིན་པར་མི་རབས་ཕྱི་མ་དེ་ནས་མི་རབས་ནས་མི་རབས་ཅིག་ནས་རྒྱུན་འཁྱོངས་བྱས་ནས་འཛམ་བུ་གླིང་འདི་སྒང་ལ་གནས་ཐུབ་ཡ་ཅིག་ལ་ཡ་གདེང་ཚོད་འདྲ་བོ་ག་འདྲ་སེ་སླེབས་ཀྱི་འདུག་ད་སྤྱིར་བཏང་དངོས་ཡོད་དང་སྟབས་བསྟུན་ནས་ཞུ་བ་ཡིན་ན་ད་ལྟའི་ཆ་ལ་ང་རང་ལ་གདེང་ཚོད་ནས་ཞེ་དྲག་མེད། ང་རང་ཚོ་སྤྱི་ཚོགས་འདིའི་འགྲོ་སྟངས་དང་། མི་སྒེར་སོ་སོ་གི་ལྟ་བ་ལངས་ཕྱོགས་འཁྱེར་སྟངས། ང་ཚོའི་གི་ད་ང་རང་ཚོའི་གི་ད་མི་དེ་ཚོའི་གི་མཉམ་ཞུགས་བྱེད་སྟངས་དང་དེ་འདྲ་ལ་ལྟ་དུས་ཙམ་པ་གང་ཅིའི་སྒོ་ནས་བློ་ཕམ་སྐྱེ་ཡ་ར་ཅིག་འདུག་ར། གང་ཟག་སོ་སོ་ཡིན་ནའི་སོ་སོའི་གི་ལྟོ་གོས་འགྲིག་ཙམ་མ་ཡིན་པ་སོ་སོ་བོད་མི་རིགས་དང་སོ་སོའི་གི་རྒྱལ་ཁབ་དེ་ལ་བསམ་བློ་བཏང་ནས་ལས་ཀ་བྱེད་དགོས་ཡོད་ན། དྲང་པོ་བཤད་ན་མར་ཐོན་ནས་ལས་ཀ་བྱེད་དུས་ཚོད་རེད། ད་ལྟ་ཡིན་ནའི་ང་རང་ཚོའི་བོད་སེམས་ཤུགས་དང་དངོས་གནས་སོ་སོའི་དེ་ལྷག་ག་རྒྱལ་ཁབ་ལ་བརྩེ་བ་ཡོད་མཁན་གྱི་རང་བཙན་འཐབ་རྩོད་པ་དེ་ད་ལྟ་ཉུང་ཤས་ཆགས་བསྡད་ཡོད་རེད། ང་ཚོའི་གི་སྤྱི་ཚོགས་དེ་ནང་ཁོ་ཚོ་ཡིན་ནའི་ཁོ་རང་ཚོ་ལ་སོ་སོའི་སྒེར་སོ་སོ་ལ་དཀའ་ངལ་དུ་རབ་དང་རིམ་པ་ཡོད་རེད། ཡིན་ནའི་དེ་ཚོ་ཚང་མ་ཕར་བཞག་ནས་དེའི་སོ་སོའི་རྒྱལ་ཁབ་གཙོ་བོ་འཛིན་པ་ཐོག་ནས་རང་བཙན་ལྟ་བ་ཞིག་འཁྱེར་ནས་ཕྱག་ལས་གནང་དགོས་རེད། དེ་གནང་དགོས་ཁོ་རང་མི་སྒེར་སོ་གཅིག་ལ་ཁེ་ཕན་ཅི་ཡང་ཡོད་མ་རེད་ར། ཡིན་ནའི་དེ་ཚོ་ཚང་མ་ཕར་བཞག་ནས་ཁོ་ཚོས་ཀྱི་ཁྲག་དང་རྣག་དཀའ་ལས་བརྒྱབ་ནས་ག་པར་ཡིན་ནའི་ལས་འགུལ་ལ་མཉམ་ཞུགས་བྱེད་བསྡད་ཡོད་རེད། ད་ཁོ་རང་ཚོས་ཀྱི་དཀའ་ལས་བརྒྱབ། ད་ག་ནང་བཞིན་ང་རང་ཚོ་ཡིན་ནའི་ང་རང་ཚོ་ད་ལྟའི་ཆ་ལ་ང་ཚོའི་གི་དུས་རབས་འདི་གི་མི་ང་རང་ཚོས་ཀྱི་མ་བྱས་ན་རྗེས་ཀྱི་མི་རབས་འདི་ད་ལྟ་སོ་སོའི་གི་ཐ་ན་འདི་ལ་སྐྱེ་རྒྱུ་ཐ་ན་སོ་སོའི་བོད་སྐད་གཅིག་གི་གཙང་མ་རྒྱག་གི་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་རང་བཙན་ལྟ་བ་ད་རྒྱུན་འཁྱོངས་བྱས་ད་ཨ་ལེ་ཏི་སོན་ང་ཕར་བཞག་ཡ་རེད། ཡིན་ནའི་ང་རང་ཚོ་ད་ལྟའི་གི་ང་རང་ཚོ་ལོ་ཚད་འདུག་གི་ང་རང་ཚོ་གི་ཡར་མར་བྱེད་དུས་ང་ཚོ་དཀྱིལ་མ་འདི་ཆགས་དུས་ཙམ་པ་ད་ལྟ་གི་ང་ཚོ་བོད་ནང་གི་གནས་སྟངས་ང་རང་ཚོ་རང་བཙན་ཤོར་དགོས་པའི་ཤོར་ལུགས་ད་ག་ནང་བཞིན་ང་ཚོ་རྒྱ་གར་ནང་ལ་བཙན་བྱོལ་སླེབས་དགོས་པའི་རྒྱུ་མཚན་ཚང་མ་ང་ཚོའི་གི་དུས་ཁ་ལོ་རེད། མི་རབས་འདི་གི་ཡག་ཤོས་ཧ་གོ་ར། ད་དཀྱིལ་མ་ལ་ཡིན་དུས་ཙམ་པ་ད་ང་ཚོའི་གི་ལོ་ཚད་འདི་གི་ད་ང་རང་ཚོའི་རྗེས་རབས་འདི་ཚོ་ལ་མར་ཁ་ལོ་རེད། འགྲེལ་བཤད་རྒྱག་ད་ག་ནང་བཞིན་ད་ལྟ་གི་ཕ་མ་དེ་ཚོ་ཕྲུ་གུ་ལ་འགྲེལ་བཤད་རྒྱག་ལས་འགུལ་ལ་མཉམ་ཞུགས་གང་ཐུབ་ཐུབ་བྱེད་དང་དེ་འདྲས་ཀྱི་ཨ་ནི་ཐོག་ལ་ད་རེ་བ་རྒྱག་ཡ་རེད་མ་ཞུ་ང་ལ་གདེང་ཚོད་ད་ཞེ་དྲག་མེད། དྲང་པོ་བཤད་ན་ར། ཇི་ལྟར་རེ་བ་དང་ང་རང་ནི་རེ་བ་བཟང་ས་ཅིག་དང་ཨ་ནི་ད་གྲ་སྒྲིག་འདུག་ས་ནས་ཚང་མ་ལ་སོ་སོའི་ཕ་མ་གཅིག་ཡིན་ན་རེད། བོད་པ་གཅིག་ཡིན་ནའི་སོ་སོའི་ངོས་ནས་ཕྱོགས་ག་གི་ལ་ལམ་ཁ་ག་ལ་འགྲོ་གི་ཡིན་ནའི་གཉིས་ཆ་ངོས་ནས་མཉམ་ཞུགས་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་གི་ནང་ལ་འདུག་སྟེ་ལྟད་མོ་ལྟ་ལའིབ་ལྟ་འདི་གལ་ཆེན་པོ་མཐོང་གི་མི་འདུག་ས་ལ་མར་ཐོན་གོ་བ་ཡིན་ནའི་སོ་སོའི་ལངས་ཕྱོགས་དང་འདི་འདྲའི་ལོགས་ཀ་ལོགས་ཀ་ཡོང་སྲིད་ར། ཡིན་ནའི་གང་ཅིའི་ཐོག་ནས་མར་ཐོན་ནས་ལས་ཀ་བྱེད་ད་ང་རང་ཚོ་རྒྱལ་ཁབ་དེར་ཕན་ཐོགས་རེད་བསམ་གི་འདུག་དེ་འདྲ་བྱས་ནས་ང་རང་ཚོ་གི་ཏིས་མ་འོངས་པ་གི་རང་བཙན་གྱི་ལམ་ཁ་ནས་ཡིན་ན་རེད། ལམ་ཁ་གཞན་དག་ག་ནས་ཡིན་ནའི་གང་ལྟར་ཕན་ས་དེ་སོ་སོ་བོད་ལ་ཕན་དུས་ཙམ་པ་ལམ་གཉིས་ཆ་ཐོག་ནས་ཡོང་ན་ཨ་ནི་འབྲས་བུ་གཅིག་ཐོན་ངེས་པར་དུ་ཐོན་གྱི་རེད་བསམ་གྱི་འདུག་ར། བྱས་ཙང་སོ་སོའི་ངོས་ནས་མ་འོངས་པའི་གི་གཞོན་སྐྱེས་དང་ད་ག་ནང་བཞིན་ད་ལྟ་ང་ཚོའི་གི་རང་དབང་ལུང་པ་ལ་སློབ་སྦྱོང་བྱེད་མཁན་གཞོན་སྐྱེས་ཚང་མ་སོ་སོ་བོད་དོན་སྒང་ལ་དོ་སྣང་བྱས་ནས་མ་འོངས་པ་སོ་སོའི་སྤུ་གུ་ལ་ག་རེ་བསླབ་ཀྱི་དེ་འདྲས་ཀྱི་ཐོག་ལ་ཨ་ནི་སེམས་གཏིང་ནས་དངོས་གནས་ཨ་ནི་རེ་བ་ཞུ་གི་ཡོད། དེ་སྤུ་གུ་མཉམ་ཞུགས་བྱེད་ཡ་དང་ཁོང་ཚོ་ལ་བསླབ་བྱ་རྒྱག་ཡི་གི་ཐབས་ཤེས་གཏང་རོགས་བྱས་ནས་རེ་བ་རང་རྒྱག་གི་ཡོད། ད་ག་རང་ཡིན། ལགས་སོ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་རྒྱ་ནག་འདི་འཛམ་བུ་གླིང་ནང་ལོགས་ལ་ཡ་མི་འབོར་མང་པོ་དཔལ་འབྱོར་ཆེན་པོ་རེད། དེ་ཡིན་ན་ཡང་དེ་རིང་སང་ཉིན་གྱི་དུས་ཚོད་ལ་རྒྱ་ནག་གི་ཆབ་སྲིད་འདི་གུང་ཁྲན་ཏང་གི་ནང་འཁྲུག་ཤུགས་ཆེན་པོ་ཅིག་ལངས་ཀྱི་ཡོད་པ། མི་མང་གི་འདོད་པ་གང་གི་མེད་པ། རྒྱལ་སྤྱིའི་ཐོག་ནས་དམངས་གཙོ་གི་ལངས་ཕྱོགས་དེ་ནས་ཀྱི་རྒྱ་ནག་ལ་ཡང་གནོན་ཤུགས་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་པ། རྒྱ་ནག་མི་མང་སྤྱི་ཡོངས་ཀྱི་རང་དབང་ལ་མངོན་འདོད་ཆེན་པོ་ཡོད་པ། རྒྱུ་མཚན་འདི་ཚོ་བཏང་འོང་དུས་སྒང་ལ་ཡང་ཕྱོགས་གཅིག་ནས་ཀྱི་རྒྱ་ནག་གི་གུང་ཁྲན་ཏང་གི་སྒྲིག་འཛུགས་དེ་འཐོར་ཞིག་འགྲོ་ཡ་གི་རེ་བ་མི་འདུག་ད་དེ་འདྲས་ལ་ལྟ་ནས་ཁོ་རང་ཚོས་ཀྱི་ད་ལྟ་ང་རང་ཚོ་རྒྱ་མི་ནང་ལ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་དེ་འདྲས་ལ་ཕྱོགས་གཅིག་ནས་ལྟ་ནས་ཁོང་ཚོའི་ཕྱོགས་ནས་ལྟ་ན་དངོས་གནས་ད་ལྟ་རེ་བ་དེ་འདྲས་ཤིག་འདུག་ཡིན་ནའི་ང་རང་ཚོའི་ཕྱོགས་ནས་ང་རང་ཚོ་མི་མང་དང་ང་རང་ཚོ་གི་ཕྱོགས་ནས་ང་རང་ཚོའི་རྒྱལ་ཁབ་ཐོག་ལ་ལས་འགུལ་བྱེད་སྟངས་དང་མཉམ་ཞུགས་བྱེད་སྟངས་དེ་འདྲས་ལ་དུས་བློ་ཕམ་དེ་བྱུང་གི་འདུག་དྲང་པོ་བཤད་ན་ར། རྒྱུ་དེ་འདྲས་ཅིག་ད་ལྟ་ང་ཚོ་ད་ཁ་འགྲམ་ལ་རེད། དྲང་པོ་བཤད་ན་ཁུན་སི་ནང་ལོགས་ར་ཁ་འགྲམ་ལ་ནང་སོ་སོ་མི་སྒེར་མི་ངེ་རེ་ངེ་རེ་གི་སྐར་མ་10་15་ཡིན་གྱི་རེད། ད་ལས་འགུལ་འདི་ལ་མཉམ་ཞུགས་བྱེད་ཀྱི་ས་ཆ་འགྲོ་བྱ་འགྲོ་ཆོག་ཆོག་ལ་ཞུ་བ་ཡིན་ན་མཉམ་ཞུགས་བྱེད་དགོས་ཡ་གི་དངོས་གནས་ཁོ་རང་སེམས་པ་གཏིང་ནས་སོ་སོ་ནང་དེ་ནས་བཟོད་མ་ཐུབ་ཡ་གི་ལས་འགན་ཅིག་འགྲོ་ཆགས་ཀྱི་རེད། ཡིན་ནའི་ག་ཚད་སླེབས་ཀྱི་འདུག་དེ་ཚོ་ཚང་མ་ལ་བསམ་བློ་བཏང་ན་ང་རང་ཚོ་བོད་པ་མི་མང་དང་མི་སྒེར་གྱི་སོ་སོའི་བསམ་བློ་བཏང་སྟངས་དེ་སྐྱོ་དྲགས་དང་ད་ག་ནང་བཞིན་སོ་སོའི་བོད་པ་ཅིག་ཡིན་པའི་ཞེན་ཁོག་དེ་ད་ཉུང་ཉུང་འགྲོ་གི་རེད་བསམ་ནས་དེ་འདྲས་ཀྱི་བློ་འཚབ་ཅིག་སྐྱེ་གི་འདུག་ར། དེ་འདྲ་དང་པོ་ཉིད་ལ་མིའི་རྒྱལ་ཁབ་ལ་མ་བལྟ་ནས་སོ་སོའི་གི་བོད་པ་ནང་ཁུལ་གྱི་ཤུགས་ཅིག་རྒྱག་ཡ་དེ་ད་དེ་འདྲས་ཀྱི་དུས་ཚོད་ལ་སླེབས་ཤག་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ལགས་སོ། ད་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་བཅར་འདྲི་ལེ་ཚན་ནང་ལོགས་ལ་རྣམ་པ་གཉིས་གདན་འདྲེན་ཞུས་པའི་ཐོག་ནས་ཀྱི་ང་ཚོ་བཀའ་མོལ་ལྷུག་པོ་གནང་བ་ལ་ཡ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyOfTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།